ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་སྤྱི་ཡོངས་ནས་ཁོ་གཉིས་ཀྱི་གནས་སྟངས་ཅི་ཆགས་ཡོད་མེད་དམིགས་བསལ་གྱི་དེ་རིང་བཤད་རྒྱུ་དེ་ཡིན་ཟེར་དུས་ཙམ་པ། ད་ཉེ་བའི་ཆར་རང་ལ་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་ཐོན་པའི་གི་དམིགས་བསལ་གྱི་ཡུ་ཁུ་རེན་གྱི་དམག་མི་ད་ཅིག་དམག་ས་ནས་ཁོང་ཚོ་འཕངས་ནས་དེ་ནས་ར་ཤི་ཡ་གི་དམག་དཔུང་ལ་མགོ་བཏགས་ཞུས་ཡོད་པ་ཡིན་ན་ཡང་། ཨ་ནི་ར་ཤི་ཡ་གི་དམག་དཔུང་དེ་ཚོ་གིས་ཨ་ནི་མགོ་བཏགས་ཞུས་ཚར་མཁན་གྱི་དམག་མི་བཙོན་པ་དེ་ཚོ་དམར་གསོད་གཏོང་བའི་གི་གནས་ཚུལ་མང་པོ་ཅིག་ཐོན་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཀྱི་ཡོད་རེད། དེ་ཙམ་པ་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ད་ཅིག་ཇེ་སྡུག་སྡུག་གི་ཐོག་ལ་འགྲོ་གིན་པ་མ་ཟད་པའི་གི་ཨ་ནི་སྔོན་མ་ཁོ་གཉིས་ཀྱི་ད་དམིགས་བསལ་གྱི་སྐུ་ཚབ་ད་ཊར་ཀི་གི་གྲོང་ཁྱེར་ཨི་སི་ཏན་བུལ་ལ་ཚོགས་ནས་བཟུང་དེའི་གི་རྗེས་ལ་ད་དམིགས་བསལ་གྱི་ཁོ་གཉིས་བར་རོ་བཟང་བའི་གི་ཅིག་འགྱུར་བ་འདྲ་ཅིག་འགྲོ་མི་ཡོང་བའི་གི་རེ་བ་ཆེན་པོ་ཡོད་ལེ་རེད་དེ། ཡིན་པ་ཡིན་ནའི་ད་ཕྱིས་སུ་ལས་ཁོ་གཉིས་བར་རོ་རེ་བ་ཡག་པོ་ཅིག་ཡོང་རྒྱུ་ཕར་བཞག་ད་གནས་སྟངས་ཇེ་སྡུག་ནས་ཇེ་སྡུག་འགྲོ་ནས་ད་ཕྱོགས་གཉིས་ཀ་ནས་དྲག་རྒོལ་ཆེན་པོ་ཞིག་རེད་ཞེས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་ཨི་སི་ཏན་བུལ་དེ་སྔོན་ཁོ་གཉིས་བར་རོ་གྲོས་མོལ་བྱས་ནས་ཐག་གཅོད་ཅིག་བྱུང་བ་དེ་ཁོ་གཉིས་བར་རོ་ལས་ད་དམག་མི་གི་བཙོན་པ་སྟོང་ཕྲག་གཅིག་གཅིག་ཕར་ཚུར་ལེན་རེས་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་རེད། དེ་ཡིན་དུས་ཙམ་པ་ཕྱི་ཟླ་5་པའི་གི་ཚེས་པ་23་ཉིན་མོ་དེ་ལ་ཡིན་ན་ཨ་ནི་ཁོ་གཉིས་བར་རོ་ལས་ད་དམག་མི་1000་རེ་ལྷོད་ཡ་དེའི་གི་ཆ་ཤས་ཨ་ནི་ཚེས་པ་23་ཉིན་མོ་དེ་ལ་ཨ་ནི་ཕྱོགས་གཉིས་ཀ་ནས་དམག་མི་390་ཐམ་པ་རེ་ལེན་རེས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ཨ་ནི་ཉི་མ་གསུམ་གི་ནང་ཚུད་ལ་ཁོ་གཉིས་ཀྱི་བར་རོ་ལས་དམག་མི་1000་1000་ཕར་ཚུར་ལེན་རྒྱུ་དེ་ཆ་ཚང་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ཁ་སང་སོང་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་གྱིས་ད་ལྟ་གི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་ས་མཚམས་དེ་ཚོ་ལ་དམིགས་བསལ་གྱི་ས་མཚམས་ཅིག་བཟོ་རྒྱུ་ཡིན་ཟེར་ནས་དེ་འདྲ་གི་སྐད་ཆ་བཤད་ཡོད་རེད་བ། བདེ་འཇགས་ཀྱི་ས་མཚམས་ཟེར་ན་མི་འདུག་གང་ལྟར་དེ་ད་དངོས་སུ་འགོ་བཙུགས་ཚར་བ་ད་ལྟ་ར་ཤི་ཡ་གི་དམག་དཔུང་དེ་ཚོ་གིས་ས་མཚམས་དེ་བཟོ་སྐྲུན་བྱས་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་ད་དེ་ལ་ཨ་ནི་ཡུ་ཁུ་རེན་གྱི་ཆ་མཚོན་པ་ཡིན་ན་དགག་པ་ཧ་ལས་པ་གི་ཆེན་པོ་བརྒྱབ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་མ་ཟད་པའི་གི་བཤད་པའི་ཆ་ནས་བཤད་པ་ཡིན་ན། དེ་འདྲ་གི་ས་མཚམས་བཟོས་པ་དེ་ཨ་ནི་རང་བཞིན་གྱི་ཨ་ནི་ཅིག་ཁྲིམས་དང་མི་མཐུན་པའི་གི་ལས་ཀ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ལ་སྐྱོན་བརྗོད་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ནས་དེ་དང་མཉམ་དུ་ལ་གཞན་པ་གཅིག་ཞུས་པ་ཡིན་ན་ད་ཁོ་གཉིས་བར་རོ་ལས་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་གིས་ཨ་ནི་ཅིག་གྲོས་འཆར་ཅིག་བཏོན་ནས་ད་ཉི་མ་30་རིང་གི་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་ར་ཤི་ཡ་ལ་ད་གྲོས་འཆར་ཅིག་བཏོན་ཡོད་རེད་དེ། ར་ཤི་ཡ་གིས་དེ་རྩིས་མེད་གཏོང་ཡོད་པ་ཆགས་བསྡད་ཡོད་རེད། དེ་རྗེས་ལ་ཌོ་ནལ་ཊམ་ཕ་གིས་ད་སྐད་ཆ་ག་རེ་བཤད་ཡོད་རེད་ཟེར་དུས་ཙམ་པ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ད་དམིགས་བསལ་གྱི་ད་ཞི་འགྲིག་འོང་རྒྱུ་དེ་ད་ཐེངས་གཉིས་པ་དེ་ཆགས་ཡོད་རེད་བ། ཨི་སི་ཏན་བུལ་དེ་སྔོན་ཚོགས་ཚར་རེད། དེ་ནས་ཐེངས་གཉིས་པ་དེ་སྐུ་ཚབ་ཚོགས་རྒྱུ་དེ་ད་ཞི་འགྲིག་བྱེད་ས་ས་ཆ་གཙོ་བོ་འདྲ་དེ་ཡིན་ན། ད་ལྟ་གི་ཡུ་རོབ་རྒྱལ་ཁབ་ནང་ཡོད་པའི་གི་ཨ་ནི་ཝེ་ཊི་ཀན་ལབ་ཡ་དེ་གྲོང་ཁྱེར་དེ་ནང་ལོགས་ཚོགས་ན་ཡག་པོ་འདུག་ཟེར་ནས་ཨ་ནི་ཁོ་རང་གི་དམིགས་བསལ་གྱི་བསམ་ཚུལ་བཏོན་ཡོད་པ་མཉམ་དུ་ལ་ཨ་ནི་དམིགས་བསལ་གྱི་ཨི་ཊ་ལི་རྒྱལ་ཁབ་ཀྱི་གསལ་བསྒྲགས་ག་རེ་བྱས་འདུག་ཟེར་དུས་ཙམ་པ་ཁ་སང་ད་འདི་ལབ་ཀྱི་འདུག་བ། ཁ་སང་ཟེར་དུས་ད་ཕྱི་ཟླ་5་པའི་གི་ཚེས་པ་23་ཆགས་འདུག་བ། ཁོང་ཚོ་ད་ལྟ་ཨི་ཊ་ལི་གཞུང་གིས་ག་རེ་ལབ་ཀྱི་འདུག་ཟེར་ན་ད་ད་ལྟ་ཡིན་ན་ད་དམིགས་བསལ་གྱི་དེ་སྔོན་ད་དམིགས་བསལ་གྱི་ཡེ་ཤུ་གི་བླ་དཔོན་ཕོབ་ལི་ཨོ་15་པ་དེ། 15་པ་མ་རེད། 14་པ་དེ་ཨ་ནི་ཁོ་རང་ཚོ་གི་བདམས་ཐོན་བྱུང་ནས་ད་དེའི་གི་ག་རེ་ལབ་ཀྱི་འདུག་ཟེར་ན་དེའི་གི་འགོ་ཁྲིད་པའི་ཐོག་ནས་ད་ལྟ་ཝེ་ཊི་ཀན་གྲོང་ཁྱེར་ཟེར་ཡ་དེའི་ནང་ལོགས་ལ་དམིགས་བསལ་གྱི་ཝེ་ཊི་ཀན་ལབ་ན་ད་རྒྱལ་ཁབ་ཅིག་རེད། རྒྱལ་ཁབ་དེ་འདྲ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་ད་ཅིག་ས་ཆ་ཆེ་ཆུང་གི་ཐོག་ནས་བཤད་ན་རེད། མི་འབོར་གི་ཆ་ནས་བཤད་ན་རེད། ཆེས་ཆུང་ཤོས་ཅིག་བརྩི་གི་ཡོད་རེད་བ། འོ་དེ་ཙམ་པ་ད་དེའི་གི་གྲོང་ཁྱེར་ནང་ལོགས་ལ་ཝེ་ཊི་ཀན་སི་ཊི་ལབ་ཡ་དེའི་ནང་ལོགས་ལ་ཨ་ནི་ཞི་འགྲིག་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་གྲ་སྒྲིག་ཨང་གསར་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་དེ། ཡིན་པའི་ར་ཤི་ཡ་གི་ངོས་ནས་དེ་ལ་ངོས་ལེན་མེད་པ་མ་ཟད་པའི་གི་སྐྱོན་བརྗོད་ཤུགས་ཆེན་པོ་དམིགས་བསལ་གྱི་ཆོས་ལུགས་དང་དེ་འདྲ་གི་ཐོག་ནས་ཀྱི་ཕྱོགས་ཞེན་དང་དྲང་མོ་བྱེད་ཀྱི་ཡོད་པའི་དེ་འདྲ་གི་གནས་ཚུལ་མང་པོ་ཅིག་བཤད་ནས་གང་ལྟར་ཨ་ནི་ཅིག་ཞི་འགྲིག་བྱེད་རྒྱུ་དེ་ཁག་པོ་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ནས་དེ་དང་མཉམ་དུ་ད་དེ་རིང་གཙོ་བོ་བཤད་རྒྱུ་དེ་ག་རེ་ཡིན་ཟེར་དུས་ཙམ་པ་ཨ་ནི་ཅིག་དམིགས་བསལ་གྱི་ད་ཁ་སང་ཕྱི་ཟླ་5་པའི་གི་ཚེས་པ་23་ཉིན་མོ་དེ་དང་24་ཉིན་མོ་དེ་རིང་གི་ད་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་དཔེ་འདྲ་ཆ་བཞག་ན་CNN་ལབ་ཡ་དེ་ཚོ་ནང་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་2023་ནས་25་གི་བར་དུ་ལ་ཡིན་ན་ར་ཤི་ཡ་གིས་ད་ཡུ་ཁུ་རེན་གྱི་དམག་མི་བཙོན་པ་མང་པོ་ཅིག་ད་མགོ་བཏགས་ཚར་བའི་རྗེས་ལ་ཨ་ནི་དམར་གསོད་གཏོང་ཡོད་པའི་གི་དེ་འདྲའི་གི་ད་ཅིག་དམིགས་བསལ་གྱི་འཕུར་གྲུ་གི་བརྙན་རྒྱག་པའི་གི་དེ་འདྲའི་གི་བརྙན་མཐོང་རྒྱུ་ཡོད་པའི་གི་དཔང་རྟགས་ཆེན་པོ་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཆེན་པོ་ཅིག་ཐོན་ནས་ད་དེ་དམིགས་བསལ་གྱི་གནད་འགག་ཅིག་ཆགས་བསྡད་པའི་གི་གླེང་སློང་ཆེན་པོ་ཆགས་བསྡད་པའི་གི་དེ་འདྲའི་གི་གནས་ཚུལ་རེད། དེ་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་བཤད་པ་ནི་2023་ལོ་ལ་ཨ་ནི་ཅིག་དམིགས་བསལ་གྱི་ཡུ་ཁུ་རེན་གྱི་དམག་མི་ར་ཤི་ཡ་ལ་མགོ་བཏགས་ཞུས་ཚར་བ་ཡིན་ན་ཀྱང་ཨ་ནི་ར་ཤི་ཡ་དམག་དཔུང་དེ་ཚོ་གིས་དམར་གསོད་བཏང་ཡོད་པའི་གི་དེ་འདྲ་གི་དོན་རྐྱེན་བརྒྱད་འདྲ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་2024་ལོ་ཆ་མཚོན་པ་ཡིན་ན་དོན་རྐྱེན་དེ་འདྲ་39་བྱུང་ཡོད་པ་ ནས་2025་འདི་ལོར་ཆ་མཚོན་པ་ཡིན་ན་དོན་རྐྱེན་དེ་འདྲ་20་ཐམ་པ་བྱུང་ཡོད་པ། དམིགས་བསལ་གྱི་ཉེ་བའི་ཆར་རང་ལ་བྱུང་བའི་གི་ཁོང་ཚོ་གི་དམིགས་བསལ་གྱི་འཕུར་གྲུ་གི་བརྙན་རྒྱབ་པའི་ཟེར་གི་རེད་བ། Drone video ལོ་ཡ། དེ་འདྲ་ཅིག་བརྙན་རྒྱབ་པའི་གི་བརྙན་ཅིག་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ཡོད་པ་མ་ཟད་པའི་དམིགས་བསལ་གྱི་ད་ཅིག་འཛམ་བུ་གླིང་ནང་སྐད་གྲགས་ཆེ་བའི་གི་གསར་འགྱུར་CNN ལོ་ཡ་དེའི་གི་ཨ་ནི་ཅིག་དམིགས་བསལ་གྱི་ཁྱབ་བསྒྲགས་བཏང་ནས་དེ་ཡང་དམིགས་བསལ་གྱི་བརྙན་དེ་ཚོ་ཡིན་ན་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་ཨ་ནི་ཁོང་ཚོ་ལ་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་ཡོད་པ་དེ་འདྲ་ཅིག་རེད། དེ་དང་མཉམ་དུ་ལ་དམིགས་བསལ་གྱི་ར་ཤི་ཡ་གི་སྐབས་དེ་དུས་སྐད་ཆ་བཤད་བསྡད་པའི་གི་ད་ང་ཚོ་ཕར་ཚུར་གྱི་འཕྲིན་ལམ་བརྒྱུད་ནས་སྐད་ཆ་བཤད་བསྡད་ཀྱི་ཡོད་ར། Radio Intercept ལོ་ཡ། འོ་དེ་འདྲ་སྐད་ཆ་བཤད་རྒྱུ་དེ་ཚོ་ཚང་མ་ཡང་ཨ་ནི་ཅིག་དཔང་རྟགས་དངོས་པོ་བསྟན་རྒྱུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་ཨ་ནི་དེ་སྤྱི་ཚོགས་དྲ་རྒྱ་ནང་ལ་དྲངས་ནས་དེ་རྙོག་གླེང་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ཁོ་རང་ཚོ་གི་གསང་བ་ཟེར་ན་མི་འདུག་གང་ལྟར་Radio Intercept ལོ་ཡ་དེ་ལས་ཉན་པ་ཡིན་ན་ཨ་ནི་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ལྡབ་ལྡབ་ཡང་སེ་ཡང་སེ་ཟེར་དགོས་པ་དེ་འདྲ་ཐེངས་མ་དྲུག་ཙམ་ཅིག་སྐད་ཆ་བཤད་ནས་སྐབས་དེ་དུས་ར་ཤི་ཡ་གི་དམག་དཔུང་གི་འོག་ལ་ཡུ་ཁུ་རེན་གྱི་ད་ས་ཆ་དེ་ཚོ་ག་བ་ཡིན་ད་ལྟ་ཧ་གོ་མི་འདུག་ཡིན་ནའི་ས་ཆ་གཅིག་ནས་ཡུ་ཁུ་རེན་གྱི་དམག་མི་དེ་ཚོ་ཕམ་ནས་དེ་ནས་ཡུ་ཁུ་རེན་གྱི་དམག་མི་དྲུག་ཨ་ནི་མགོ་བཏགས་ཞུས་ནས་མར་ས་ཁར་འདུག་ཟེར་རེ་ཉལ་བསྡད་ཀྱི་འདུག་བ། ས་སྒང་ལ་མར་ཁ་སྦུབ་ནས་ཁོང་ཚོ་ལག་པ་གཉིས་ཡར་མགོ་ལ་བཞག་ནས་ད་མགོ་བཏགས་ཞུ་ཡག་གི་རྣམ་པ་ཅིག་ཡོད་རེད་བ། དེ་འདྲ་བྱས་བསྡད་དུས་ཨ་ནི་ཕར་ཕྱོགས་ད་དམིགས་བསལ་གྱི་ག་རེ་ལབ་དགོས་རེད། རྩི་ཤིང་འདྲ་དང་མཐུག་པོ་ཡོད་ས་དེ་འདྲ་ཅིག་ནང་ལོགས་ལ་ར་ཤི་ཡ་གི་དམིགས་བསལ་གྱི་འབར་གོན་བསྡད་མཁན་དེ་འདྲ་ཅིག་ཡིབ་ནས། ད་དེ་ནས་ཨ་ནི་མེ་མདའ་བརྒྱབ་ནས་ད་ལྟ་གི་མགོ་བཏགས་ཞུས་མཚམས་འཇོག་གི་དམག་མི་གཅིག་བསད་པ་དང་མཉམ་དུ་ད་ལྟ་ཁོང་ཚོ་གི་Radio Intercept ལོ་ཡ་དེའི་ནང་ལོགས་སྐད་ཆ་བཤད་རྒྱུར་བལྟ་བ་ཡིན་ན། ད་དེ་ལག་པ་ནང་ལོགས་ཨེ་འདྲ་བཟུང་རྒྱུ་སྐད་ཆ་བཤད་རྒྱུ་མིན་འདྲ་དེ་ལབ་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་གི་སྐད་ཆ་བཤད་ནས་ཨ་ནི་ཚང་མ་ལམ་ཁ་ནས་ཚུར་ཁྲིད་ནས་ཚང་མ་བསད་ཤོག་ལབ་ནས་དེ་འདྲ་གི་སྐད་ཆ་བཤད་གི་འདུག་བ། ད་དེ་འདྲ་ཐེངས་མ་དྲུག་ཙམ་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་ནང་ལོགས་ནས་མི་གཅིག་གིས་ད་ང་ཚོ་བརྙན་ནང་བལྟ་བ་ཡིན་ན་ཅིག་ཞུ་བ་འདྲ་རྒྱག་གི་ཡོད་པའི་གི་རྣམ་པ་འདྲ་ཅིག་སྟོན་གི་ཡོད་ས་རེད་བསམ་བསམ་མགོ་ཡར་བཀྱག་ནས་ཅིག་བཤད་གི་འདུག་ད་ཨ་ནི་དེ་གི་ཐོག་ལ་མགོ་སྒང་ལ་འདུག་ཟེར་ནས་མེ་མདའ་དེ་འདི་མེ་མདའ་དེ་མགོ་ལ་བཞག་ནས་ཨ་ནི་བསད་བཞག་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས། ཨ་ནི་ཁོང་ཚོ་ནང་ལོགས་དམག་མི་དྲུག་ནང་ལོགས་དམག་མི་གཅིག་ཕར་ཕྱི་ལོགས་ལ་ཁྲིད་ནས་ཁོ་གི་གོ་ཁྲབ་ཡོད་རེད་བ། དེ་ཚོ་ཚང་མ་ཕུད་ནས་ཕར་ས་ཆ་གཞན་པ་འདྲ་ཅིག་ལ་ཁྲིད་འགྲོ། དེ་ད་ཁ་ཤས་ཀྱིས་ལབ་ན་དེ་ཁོ་རང་ཚོ་མི་དྲུག་ནང་ལོགས་དམིགས་བསལ་གྱི་དམག་སྤྱི་བཀོད་འདོམས་པ་ཅིག་ཡོད་རེད་བ། དེ་ཡིན་པ་བཤད་གི་འདུག་ད་དེ་ཡིན་ན་དེ་མ་བསད་པ་བྱས་གཞན་པ་ཚང་མ་བསད་ཤོག་ཟེར་ནས་ད་ལྟ་ར་ཤི་ཡ་གི་Radio Intercept ལབ་ཡ་དེའི་ནང་ལོགས་བཤད་བསྡད་གི་འདུག་བ། དེ་ཡིན་ཙམ་པ་ད་དེ་ཕར་ཁྲིད་འགྲོ་དེ་ནི་གཞན་པ་ཚང་མ་མེ་མདའ་བརྒྱབ་ནས་བསད་བཞག་པའི་དེ་འདྲ་གི་གནས་ཚུལ་འདུག་ད་དེ་དང་དེ་བཞིན་གྱི་ཨ་ནི་གཞན་པ་འཕུར་གྲུ་གི་དམིགས་བསལ་གྱི་བརྙན་ཐུང་དེ་འདྲ་ཁ་ཤས་ཅིག་མཐོང་རྒྱུ་ཡོད་པའི་གི་དེ་འདྲ་གི་རྣམ་པ་འདུག་ད་དེ་ཚོ་ཚང་མ་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་ནི་ཡུ་ཁུ་རེན་གྱི་དམག་མི་དེ་ཚོ་ཕམ་ནས་ད་ཁོང་ཚོ་དམག་མི་ཕམ་ཚར་དུས་ད་མགོ་བཏགས་ཞུས་ནས་ས་སྒང་ལ་ཉི་མ་ཁ་སྦུབ་ནས་ལག་པ་གཉིས་མགོ་ལ་བཀྱག་ནས་བརྒྱབ་བསྡད་དུས་ཨ་ནི་ད་དམིགས་བསལ་གྱི་གོ་ལག་ཡོད་མཁན་ར་ཤི་ཡ་གི་དམག་དཔུང་དེ་ཚོ་གིས་ད་མེ་མདའ་བརྒྱབ་ནས་བསད་བཞག་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་སྔོན་ཡིན་ན་དེ་དང་འབྲེལ་བའི་གི་དམིགས་བསལ་གྱི་CNN དེ་གི་བརྒྱུད་ལམ་གྱི་ཐོག་ནས་ར་ཤི་ཡ་གི་གཞུང་ལ་དེ་དང་འབྲེལ་བའི་གི་བཅར་འདྲི་བྱས་ཡོད་ཟེར་ཏེ་ལན་རྩ་བ་ཉིད་ནས་རྒྱག་རོགས་བྱས་མེད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ནས་རྗེས་སུ་ལས་ད་ལྟ་ར་ཤི་ཡ་གི་དམིགས་བསལ་གྱི་ཆེས་མཐོའི་གི་མི་སྣ་ཁ་ཤས་ཀྱིས་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ནས་ཨ་ནི་དེའི་རྩ་བ་ཉིད་ནས་ཏག་ཏག་ཅིག་མ་རེད་ཟེར། ཨ་ནི་ཁོ་རང་ཚོ་གིས་ཏག་ཏག་གི་བཙོན་པ་དམག་མི་དེ་ཚོ་ག་འདྲ་བྱེད་དགོས་མེད་དེ་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་དང་མཐུན་པའི་གི་ཐོག་ནས་ཏག་ཏག་ཅིག་བྱས་ཡིན་ཟེར། ཨ་ནི་ཏག་ཏག་གི་ཁོང་ཚོ་བརྙན་དང་དེ་ཚོ་འབྲེལ་བའི་གི་ར་ཤི་ཡ་གི་ཡུ་ཁུ་རེན་གི་ད་ཅིག་མགོ་བཏགས་ཞུས་ཚར་མཁན་གྱི་དམག་མི་དེ་ཚོ་བསད་གི་འདུག་ཟེར་རྒྱུ་དེ་རྩ་བ་ཉིད་ནས་བདེན་པ་མ་རེད་ཟེར་ཡ་གི་ངོས་ལེན་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་ན་ཡང་མིག་མཐོང་ལག་ཟིན་གྱི་ཐོག་ལ་འཕུར་གྲུ་གི་བརྙན་དེ་འདྲ་མཐོང་རྒྱུ་ཡོད་ནས་ར་ཤི་ཡ་གིས་ད་དེ་འདྲ་བསད་གི་ཡོད་པའི་གི་བརྙན་ཁྱབ་ནས་ད་དེ་གླེང་སློང་ཧ་ཅང་གི་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་རེད། དེ་རྒྱུ་མཚན་ག་རེ་བྱས་ནས་རེད། དེ་གནད་འགག་ག་རེ་ཅིག་ཐུག་གི་ཡོད་རེད། ནི་བཙོན་པ་ད་དམག་མི་དེ་ཚོ་ཅིག་ག་རེ་ལབ་དགོས་རེད། མགོ་བཏགས་ཞུས་ཚར་བའི་རྗེས་ལ་བསད་ཆོག་གི་རེད་དམ་མ་རེད་ཟེར་དེ་གི་ཁྲིམས་ཀྱི་ཐོག་ནས་བཤད་ཡོང་དུས་ད་ལྟ་གི་ད་དེ་གི་ཁྲིམས་དམག་གི་ཁྲིམས་ལབ་ཡ་ཅིག་ཡོད་རེད། Law of War ལབ་ཡ། ད་དེ་གི་ཐོག་ནས་བཤད་པ་ཡིན་ན་རྩ་བ་ཉིད་ནས་བསད་ཆོག་གི་མེད་པ་མ་ཟད་པའི་གི་ད་མགོ་བཏགས་ཞུས་ཟིན་པའི་གི་དམག་མི་དེ་ཚོ་ལ་ཡིན་ན་ཅིག་དམིགས་བསལ་གྱི་བདེ་འཇགས་དང་ད་ཟ་རྒྱུ་དང་དེ་ཚོ་གི་ཐོག་ནས་ཧ་ལས་པ་གི་སྲུང་སྐྱོབ་ཡག་པོ་ལྟ་སྐྱོང་ཡག་པོ་བྱེད་དགོས་པའི་གི་དེ་འདྲ་གི་འཛམ་བུ་གླིང་གི་དམིགས་བསལ་གྱི་དམག་གི་ཁྲིམས་ཡོད་རེད་བ། དེ་འདྲ་ཡོད་པའི་གི་བཤད་གི་ཡོད་རེད། རྒྱལ་སྤྱི་གི་ཁྲིམས། དེ་ཡིན་ཙམ་པ་ད་ད་རེས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་དམག་མི་ད་དམིགས་བསལ་གྱི་མགོ་བཏགས་ཞུས་ཚར་མཁན་དེ་ཚོ་བསད་རྒྱུ་ཡིན་ན་ད་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་དང་རང་བཞིན་གྱི་འགལ་བ་ཆེན་པོ་ཅིག་ཆགས་བསྡད་པ་མ་ཟད་པའི་གི་འགྲོ་བ་མིའི་གི་གཞི་རྩའི་གི་དམིགས་བསལ་གྱི་བཟང་སྤྱོད་ཀྱི་ཐོག་ནས་བཤད་པ་ཡིན་ན་ཚད་ལས་བརྒལ་བའི་གི་ལས་ཀ་ཅིག་ཡིན་པ། ད་རྒྱུ་མཚན་ཅི་རེད་ཟེར་ན་མི་གཅིག་ལ་གོ་ལག་ཡོད་རེད། མི་གཅིག་གོ་ལག་གང་ཡང་མེད་པ་མ་ཟད་པའི་གི་ད་ཁོ་རང་ཕམ་སོང་མགོ་བཏགས་ཞུ་གི་ཡིན་ཟེར་ནས་དེ་འདྲ་ཞུ་གི་ལབ་གི་ཡོད་པ་ཡིན་ན་ཀྱང་གོ་ལག་ཡོད་མཁན་མི་དེ་གི་ད་དེ་ལ་ཕར་ཕྱོགས་དེ་ལ་བརྩི་མཐོང་དང་དེ་གི་སེམས་ཁམས་དང་། དེའི་གི་མི་ཚེ་ལ་རིན་ཐང་གང་ཡང་མེད་པའི་གི་ཐོག་ནས་ཨ་ནི་མེ་མདའ་བརྒྱབ་ནས་འབུ་བསད་པ་ནང་བཞིན་གྱི་བསད་རྒྱག་རྒྱུ་དེ་འདྲ་ཅིག་ཆགས་འོང་དུས་དེ་རང་བཞིན་གྱི་མི་གི་བཟང་སྤྱོད་ལས་རྦད་དེ་འདས་པའི་གི་ལས་ཀ་དེ་འདྲ་ཅིག་ཆགས་དུས་ད་ཁྲིམས་དང་ཕར་བཞག་ཤོག་རེད། དེ་འདྲ་ཅིག་ད་གནད་དོན་ཛ་དྲག་ཅིག་ཆགས་ནས་དེ་རྙོག་གླེང་ཧ་ཅང་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་ལྟ་གི་ད་རང་དབང་ཅན་གྱི་སྡེ་ཚན་ཡིན་པའི་གི་ཁོ་རང་ཚོ་གི་ད་ལྟ་འགྲོ་བ་མི་གི་ད་ཅིག་ཐོབ་ཐང་དང་རང་དབང་ དེ་འདྲ་གི་ཐོག་ལ་ལྟ་སྲུང་བྱེད་མཁན་གྱི་ལྷན་ཁང་ཅིག་གསར་འཛུགས་བྱས་འདུག་བ། དེ་ལ་UN Special Rapporteur ལབ་ཀྱི་འདུག་ད་དེ་ག་རེ་གི་ཁོངས་གཏོགས་རེད་ཟེར་དུས་ཙམ་པ། ཨ་ནི་དེ་ངས་གོང་དུ་ཞུས་པ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་དང་དེ་འདྲ་གི་ལྷན་ཚོགས་ཅིག་ཡོད་རེད། དེའི་གི་འོག་ནས་ཨ་ནི་ཅིག་བསྐོ་བཞག་བྱས་པའི་གི་དེ་འདྲ་ཅིག་ཡིན་པ་དང་། དེ་ཡང་ཨ་ནི་ཅིག་དམིགས་བསལ་གྱི་གཞུང་འབྲེལ་ཡིན་པ་གང་ཞིག་ལ་རང་དབང་ཅན་གྱི་འདེམས་ཚན་ཟེར་གྱི་རེད་བ། དེ་འདྲ་ཅིག་རེད་ཤག་ད་དེ་གཙོ་བོ་ག་རེ་རེད་ཟེར་ན། དམག་དོན་དང་ད་ག་རེ་ཡིན་ན་འཛམ་བུ་གླིང་གི་ས་ཕྱོགས་གང་འདྲ་ཡིན་ན་འགྲོ་བ་མིའི་གི་ཐོབ་ཐང་གཞི་རྩ་དང་དེ་ཚོ་གི་ཐོག་ལ་ཁྲིམས་དང་མཐུན་པའི་གི་ལས་ཀ་བྱེད་ཀྱི་འདུག་མི་འདུག་ད་ཅིག་ཞིབ་འཇུག་བྱེད་མཁན་ཟེར་གྱི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་གི་ངོས་ནས་བཤད་པ་ཡིན་ན། ཨ་ནི་ཅིག་ད་རེས་ཀྱི་གནད་དོན་དེ་ཚོ་ཡིན་ན་དངོས་སུ་བྱུང་ཡོད་པ་མ་ཟད་པའི་གི་ཨ་ནི་ད་རེས་ཀྱི་གཞུང་ལུགས་བྱུང་སྟངས། ཨ་ནི་Radio Intercept ལབ་ཡ་དེའི་ནང་ལ་སྐད་ཆ་བཤད་རྒྱུར་ལྟ་བ་ཡིན་ན། ར་ཤི་ཡ་གི་ད་རེས་ཀྱི་དམིགས་བསལ་གྱི་བཀའ་གཏོང་ཡ་ཅིག་ཡོད་རེད་བ། ད་དེ་ཚོ་གསོད་གཏུབ་ཟེར་རྒྱུ་དེ་དེ་འདྲ་ཡིན་ན། ཨ་ནི་ཅིག་ར་ཤི་ཡ་གི་ཆེས་མཐོ་ཤོས་ཀྱི་ད་དམག་སྤྱི་ཟེར་ན་རེད། ཡང་ན་བཀའ་ཕོ་ཉ་ཟེར་ན་རེད། དེ་འདྲ་ཅིག་ནས་ཡོང་རྒྱུ་རེད་མ་གཏོགས་པའི་གི་ད་ག་ཚད་དེ་འདྲ་གི་སེལ་ཐུབ་ཡ་གི་ཁོ་རང་ཚོ་ལ་དབང་ཚད་རྩ་བ་ཉིད་ནས་མེད་པའི་དེ་འདྲ་བཤད་ཡོང་དུས། དེ་ཡིན་ཙམ་པ་ཡར་བལྟས་པ་ཡིན་ན་ད་ཆེས་མཐོ་ཤོས་ཀྱི་བཀའ་ཕོ་ཉ་ཟེར་ཡོང་དུས་ཙམ་པ། ཨ་ནི་རང་བཞིན་ག་བ་ཆགས་བསྡད་ཡོད་ཟེར་ན། ཝ་ལ་དི་མིར་ཕུ་ཊིན་གྱི་སྲིད་གཞུང་གི་ད་སྲིད་གཞུང་ཟེར་སྲིད་འཛིན་གྱི་ཨ་ནི་ལས་ཁུངས་ཟེར་གྱི་རེད་བ། གང་ལྟར་དེ་ལ་ཐུག་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ཡོངས་གྲགས་ཀྱི་ཐོག་ནས་ག་རེ་བཤད་འདུག་ཟེར་ན། ཨ་ནི་ད་དེའི་བཀའ་ཕོབ་ནས་གསོད་ཟེར་མཁན་གཙོ་བོ་དེ་ཨ་ནི་ར་ཤི་ཡ་གི་སྲིད་འཛིན་གྱི་ལས་ཁུངས་ནས་ཐད་ཀར་བཀའ་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཡིན་པ་དེ་འདྲ་ཅིག་བཤད་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་སྐད་ཆ་ཞིག་བཤད་པ་ཡིན་ན། ད་རེས་ཀྱི་ཨ་ནི་ཅིག་དམག་མི་མགོ་བཏགས་ཞུས་ཚར་ནས་བསད་རྒྱུ་དེ་གི་ཐོག་ནས་བཤད་པ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་གྱི་ད་རང་བཞིན་གྱི་རྒྱལ་སྤྱི་གི་ཁྲིམས་འགལ་ཆགས་བསྡད་པ་མ་ཟད་པའི་གི་དམིགས་བསལ་གྱི་སྲིད་དོན་གྱི་བཟང་སྤྱོད་ཀྱི་དམག་ཟེར་རྒྱུ་རེད་བ། Political ethical war ལབ་ཡ་དེ་གི་ཐོག་ནས་བཤད་པ་ཡིན་ན། རྦད་དེ་ཁྲིམས་མེད་ལུགས་མེད་ཀྱི་ཁྲིམས་འགལ་ད་བཟང་སྤྱོད་དྲགས་པའི་གི་ད་ཅིག་ལས་ཀ་ཅིག་ཡིན་པ་ཡོངས་གྲགས་ཅིག་ཆགས་བསྡད་རེད། དཔེར་ན་ད་ལྟ་political ethical war ལབ་ཡ་དེ་ལ་ཆ་མཚོན་པ་ཡིན་ན། དམག་རྒྱབ་པའི་སྐབས་སུ་ལ་དམག་རྒྱབ་པའི་སྐབས་སུ་ལ་འདྲ་འདྲ་ཐད་ཐད་ཀྱི་ཐོག་ནས་གནས་སྟངས་དེ་འདྲ་གི་ཐོག་ནས་དཔེ་འདྲ་ཆ་བཞག་ན། དམག་རྒྱབ་འགྲོ་སྐབས་སུ་ལ་ཕར་ཕྱོགས་གྲ་སྒྲིག་ཡོད་པ། ཚུར་ཕྱོགས་གྲ་སྒྲིག་ཡོད་པ། གྲ་སྒྲིག་གཉིས་ཀ་ཡོད་པའི་གི་ཐོག་ནས་བརྒྱབ་ནས་དེ་ནས་དམག་སུ་རྒྱལ་སུ་ཕམ་ཟེར་ན་དེ་འདྲ་ཅིག་བརྩི་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་གི་ཐོག་ནས་དམག་རྒྱག་པ་ཡིན་ན་དེ་ལ་ཨ་ནི་ཅིག་དམིགས་བསལ་གྱི་དམག་དོན་གྱི་ཐ་སྙད། ད་སྲིད་དོན་ནང་ལོགས་བཤད་པ་ཡིན་ན་དེ་ལ་ethical war ལབ་ཀྱི་ཡོད་རེད། ད་བཟང་སྤྱོད་ལྡན་པའི་གི་དམག་འཁྲུག་ཟེར་ཡ་ཅིག་ཡོད་རེད་བ། ད་སྤྱི་པའི་ཆ་ནས་དམག་འཁྲུག་ཟེར་ཡ་དེ་ལས་ཁོ་མཇུག་འབྲས་ཟེར་རྒྱུ་དེ་སྡིག་པ་དང་འཚེ་བ་མ་གཏོགས་ཡོང་རྒྱུ་ཡོད་མ་རེད་དེ། ཡིན་ནའི་ཐ་སྙད་བེད་སྤྱོད་བྱེད་སྟངས་དེ་དེ་འདྲ་ཅིག་ཆགས་ཡོད་རེད། དེ་ཡིན་ཙམ་པ་ད་ཆབ་སྲིད་ཕར་ཕྱོགས་གྲ་སྒྲིག་མེད་པ་ཅིག་སོ་སོ་གྲ་སྒྲིག་ཡོད་ནས་དེ་ཁེ་བཟང་གི་ཐོག་ནས་དམག་བརྒྱབ་པ་ཡིན་ན་དེ་ethical war རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙམ་པ་ད་དེ་འདྲའི་ཕྱོགས་གཉིས་ཀ་ལས་གོ་ཁྲབ་ཡིན་ན་རེད། གྲ་སྒྲིག་ཡིན་ན་རེད། དེ་ཚོ་ཡོད་པའི་གི་ཐོག་ནས་དམག་རྒྱག་པ་ཡིན་ན་ཕར་ཕྱོགས་ལ་བརྩི་བཀུར་དང་ཆེ་མཐོང་དེ་འདྲ་ཡོད་པའི་འདྲ་འདྲ་ཐད་ཐད་ཀྱི་ཐོག་ནས་རྒྱབ་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཅིག་གཅིག་མཚུངས་ཆགས་ཡོང་དུས་དེ་ལ་ཨ་ནི་ཅིག་དམིགས་བསལ་གྱི་བཟང་སྤྱོད་ཀྱི་དམག་འཁྲུག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལ་བརྩི་སྟངས་ཡོད་བསྡད་པའི་གི་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་རེས་ར་ཤི་ཡ་གི་འདི་འདྲ་བཤད་རྒྱུ་ཡིན་ན་ད་འདི་དེ་བས་དོ་ཡོངས་སུ་འགལ་བའི་གི་གནས་སྟངས་ཆགས་ནས། ད་དེ་རིང་ཁ་སང་དེ་གླེང་སློང་ཆེན་པོ་ཅིག་ཆགས་པ་མ་ཟད་པའི་གི་འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་དམིགས་བསལ་གྱི་ད་འཛམ་གླིང་ནང་ལོགས་ལ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་བརྗོད་དོན་བྱེད་མཁན་གྱི་སྒྲིག་འཛུགས་ཆེན་པོ་མང་པོ་ཡོད་རེད་པ། ད་དེ་ཚོ་གི་ར་ཤི་ཡ་གི་བྱེད་ལུགས་བྱེད་སྟངས་དེ་ཚོ་ཇེ་གསལ་ཇེ་གསལ་ལ་འགྲོ་འོང་དུས་ཧ་ལས་པ་གི་དགའ་པོ་དང་དགག་པ་རྒྱག་རྒྱུ་དང་སྐྱོན་འཛུགས་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཀྱི་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།